རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་དབུ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་16་དང་ཕྱི་ལོ་2026་ལོའི་ཟླ་བ་བདུན་པའི་ཚེས་30་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཞི་བདེའི་གལ་གནད་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་10་པ་མཇུག་སྒྲིལ་བའི་སྐོར། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་སྦྱོང་བརྡར་སྤྲོད་ཕྱོགས་ཀྱི་ལམ་སྟོན་ཡིག་ཆ་ངོ་སྤྲོད་བསྐྱར་ཞིབ་དང་སྦྱོང་བརྡར་དགོས་མཁོ་དཔྱད་ཞིབ་ཐོག་ལ་ཟབ་སྦྱོང་ཞིག་ཚོགས་པའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་སྣེ་ཁྲིད་པའི་ས་གནས་བོད་མི་རྣམས་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་རིག་གཞུང་སྣ་མང་གི་དུས་སྟོན་ཐོག་ལ་མཉམ་ཞུགས་གནང་བའི་སྐོར། སུད་སིར་བོད་ཀྱི་སྐད་ཡིག་དང་རིག་གཞུང་གི་དབྱར་སྐྱིད་ཟབ་སྦྱོང་ཐེངས་བདུན་པ་དེ་ཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དགེ་འཕེལ་གླིང་དུ་ལ་དྭགས་གཞུང་གི་འབྲེལ་ཡོད་ལས་བྱེད་དང་ལ་དྭགས་ཀྱི་སློབ་ཕྲུག་དེ་ནང་བཞིན་བོད་རིགས་དང་ཧི་མ་ལའི་རི་རྒྱུད་ཀྱི་དད་ལྡན་པ་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་390་ལྷག་ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་བསྩལ་ཡོད་པ་དང་། མང་མཇལ་ཁྲོད་མི་ཚེ་སྐྱིད་པོ་ཡོང་སྟངས་སྐོར་ལ་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚེ་སྐྱིད་པོ་ཡོང་བར་ནང་སེམས་ཀྱི་ཞི་བདེ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། སེམས་ལ་ཞི་བདེ་ཡོད་ན། If you have peace in your life, you'll be happy. སེམས་ལ་ཅིག་ཞི་བདེ་མེད་པ་བྱས། If you're unhappy and you feel anxious, then of course you'll be unhappy. སེམས་ལ་ཞི་བདེ་You must have, the most important thing is to have peace of mind. གཞན་ཡང་མང་མཇལ་ཁྲོད་ཟངས་དཀར་ནང་ཚོགས་ཀྱི་ཚོགས་མི་རྣམས་ནས་ཟངས་དཀར་གྱི་ཕོ་བྲང་བསྐྱར་བཞེངས་གནང་འཆར་ཡོད་སྐོར་སྙན་སེང་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕོ་བྲང་གསར་བཞེངས་ཀྱི་རྨང་རྡོ་ལ་རབ་གནས་བྱིན་རླབས་མཛད་ཡོད་པ་རེད། ཕོ་བྲང་འདི་ད་ལྟ་ཁོང་ཚོ་མར་བཤིག་ནས་ཁོང་ཚོ་ཕོ་བྲང་གསར་པ་ད་ལོ་ནས་སྐྱོན་ཡ་འགོ་བཙུགས་འདུག། དེ་ད་ལྟ་རྡོ་དང་པོ་དེ་རྒྱལ་བ་རིན་པོ་ཆེ་དེ་ཐུགས་སྨོན་སྐྱབས་འཇུག་ལ་Foundation Stone འདི་ལ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག། ད་འདི་ཕོ་བྲང་ད་ལྟ་རྗེས་མ་ཟངས་དཀར་ཕེབས་པའི་སྐབས་ལ་ལོ་གཉིས་འགོར་གི་རེད་ཟེར་གི་འདུག་ཕོ་བྲང་འདི་བཞེངས་ཡ། དེ་ཕོ་བྲང་མི་མང་ཕོ་བྲང་གསར་པ་ཡིན་རྒྱལ་བ་རིན་པོ་ཆེ་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་མགོན་པོ་དོན་གྲུབ་ལགས། སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་བཅས་ལས་གྲུབ་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་2་ལ་ཆ་བགོས་ཀྱིས་ཁ་ཉིན་ཕྱི་ཚེས་27་ནས་འགོ་བཙུགས་ཏེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཕྱི་ཚེས་28་དང་29་ཉིན་གྲངས་གཉིས་ཀྱི་རིང་སྤྱི་འཐུས་རྣམ་པས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་24་དང་མངའ་སྡེའི་གྲོས་ཚོགས་འཐུས་མི་གཅིག་བཅས་རྒྱ་གར་གྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་སྣ་ཚོགས་ལ་ངོ་རྒོལ་དུ། ཉེ་ལམ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་སྐོར་དང་། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་བོད་མིའི་ངོ་བོ་རྩ་མེད་བཟོ་རྒྱུ་དང་། བཙན་བྱོལ་དུ་གནས་སྡོད་བོད་མིའི་སྟེང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་རྒྱུའི་ཉེན་ཚབས་སྐོར་ལ་གསལ་བཀྲོལ་དང་སྦྲགས། རྒྱ་གར་གྲོས་ཚོགས་འཐུས་མི་རྣམས་ནས་རྒྱ་ནག་གི་ཁྲིམས་ཡིག་གསར་པ་དེའི་ཉེན་ཚབས་སྐོར་ལ་གྲོས་ཚོགས་སུ་གླེང་སློང་ཡོང་བ་དང་། རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྲིད་བྱུས་ལག་བསྟར་ལ་འགོག་རྒོལ་ཡོང་བ། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་ཡོང་བ། དེ་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་སྐུལ་འདེད་གཏོང་གནང་ཡོང་བའི་ཞུ་སྐུལ་སོགས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་གོ་སྒྲིག་ཞུས་པའི་ཉིན་གྲངས་10འི་རིང་གི་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་10པ་དེ་བཞིན་ལེགས་པར་མཇུག་སྒྲིལ་འདུག། དེ་ཡང་ཁ་སང་སྦྱོང་བརྡར་འདིའི་མཇུག་བསྡོམས་མཛད་སྒོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་པོ་མཆོག་དང་། དཔལ་ལྡན་ཁྲིམས་ཞིབ་པ་གཞན་འཕགས་པ་ཚེ་རིང་མཆོག། སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས་བཅས་གཙོ་བཞུགས་གནང་འདུག་ཅིང་། སྐབས་དེར་སྦྱོང་བརྡར་བ་19་ནས་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་དེབ་སྐྱེལ་ལག་ཁྱེར་ཞུ་རྒྱུའི་སྙན་ཞུ་བཟོ་འབུལ་གྲུབ་པ་དང་བསྟུན། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་ཁྲིམས་རྩོད་པའི་ཁས་ལེན་དམ་འབུལ་ཞུས་འདུག། དེ་ནང་བཞིན་ཁྲིམས་ཞིབ་པ་གཞན་འཕགས་པ་ཚེ་རིང་མཆོག་གིས་ཁྲིམས་རྩོད་པའི་སྦྱོང་བརྡར་ནང་ལ་མཉམ་ཞུགས་པའི་ཁྲོད་བསྐྱར་སྦྱོང་གནང་མཁན་བཞི་དང་མཉམ་ཞུགས་པ་གསུམ་ལ་ཕྱག་འཁྱེར་ཡང་ཕུལ་འདུག། སྤྱི་ཟླ་7པའི་ཚེས་20ནས་29བར་གོ་སྒྲིག་ཞུས་པའི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་10པ་འདིའི་ཐོག་ལ་ཁྲིམས་ལུགས་སློབ་གཉེར་བ་དང་སློབ་ཐོན་ཟིན་པ། དེ་སྔོན་ཁྲིམས་ཞིབ་ཁང་ནས་ཁྲིམས་རྩོད་པའི་ཕྱག་འཁྱེར་ཐོབ་པའི་ཁྲིམས་རྩོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད། ཁྲིམས་ཞིབ་ཁང་མ་ལག་གི་ལས་བྱེད་བཅས་ཁྱོན་མི་གྲངས་26མཉམ་ཞུགས་གནང་འདུག། ད་ཐེངས་ཀྱི་སྦྱོང་བརྡར་འདིའི་རིང་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས། ལ་དྭགས་ས་གནས་ཁྲིམས་ཞིབ་པ་པད་མ་བཟང་པོ་ལགས། ལྷོ་ཕྱོགས་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས། བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་གཞོན་རིན་ཆེན་བཟང་མོ་ལགས་བཅས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དང་དཔང་རྟགས་རྩ་འཛིན་ཁྲིམས་ཡིག་བཅས་ཀྱི་ཐོག་ལ་སློབ་ཁྲིད་གནང་འདུག། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་རྡ་ས་ཉེ་འདབས་སུ་ཆགས་པའི་ལེ་མོན་ཊི་གསོལ་མགྲོན་ཁང་དུ་ཁ་ཉིན་ཕྱི་ཚེས་28ནས་ད་རིང་ཕྱི་ཚེས་30བར་ཉིན་གྲངས་གསུམ་གྱི་རིང་ལྷན་ཁང་ཁག་གི་སྦྱོང་བརྡར་འབྲེལ་མཐུད་པ་རྣམས་ལ་སྦྱོང་བརྡར་སྤྲོད་ཕྱོགས་ཀྱི་ལམ་སྟོན་ཡིག་ཆ་ངོ་སྤྲོད་བསྐྱར་ཞིབ་དང་སྦྱོང་བརྡར་དགོས་མཁོ་དཔྱད་ཞིབ་ཐོག་ལ་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཟབ་སྦྱོང་འདིའི་ཐོག་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་གཙོས་པའི་འདེམས་ལྷན་དྲུང་ཆེ་བསྟན་འཛིན་ལེགས་གྲུབ་ལགས་དང་ཟབ་ཁྲིད་པ་སྐུ་ཞབས་ཝི་ཝེག་ཤར་མ་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྦྱོང་བརྡར་སྲིད་བྱུས་ལམ་སྟོན་ཡིག་ཆ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་བྱེད་རྣམས་དང་གོ་བསྡུར་ཞིབ་ལྷུག་བྱས་པ་བརྒྱུད་བཀའ་ཤག་གི་རྒྱབ་སྐྱོར་དང་ལས་བྱེད་འདེམས་བསྐོ་ལྷན་ཁང་ནས་གཏན་འབེབས་བྱས་པ་ཞིག་ཡིན་སྐོར་དང་འབྲེལ། གཏན་འབེབས་བྱས་པའི་སྦྱོང་བརྡར་སྲིད་བྱུས་ལམ་སྟོན་ཡིག་ཆ་དེ་ཡང་ལྷན་ཁང་ཁག་གི་ལས་བྱེད་ཐུན་མོང་གི་མཉམ་ལས་ལ་བརྟེན་ནས་བྱུང་ཡོད་པ་གསུངས་འདུག། གཞན་ཡང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་ད་ཐེངས་ཀྱི་ཟབ་སྦྱོང་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་གཏོང་བའི་ལས་གཞི་ཡི་ཟབ་སྦྱོང་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་སྐོར་གསུངས་པ་དང་སྦྲགས། མཉམ་ཞུགས་ཡོད་པའི་སྦྱོང་བརྡར་འབྲེལ་མཐུད་པ་རྣམས་ནས་ཟབ་སྦྱོང་འདིའི་བརྒྱུད་གང་ཤེས་པ་རྣམས་ལྷན་ཁང་སོ་སོའི་ལས་བྱེད་དང་ལྷན་དུ་མཉམ་སྤྱོད་དང་ལག་བསྟར་དགོས་པའི་ཞབས་སྐུལ་གནང་འདུག། རྩ་བའི་ཉིན་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་ལྷན་ཁང་ཁག་གི་སྦྱོང་བརྡར་འབྲེལ་མཐུད་པ་ལས་བྱེད་14མཉམ་ཞུགས་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་The Mentor Ring ཞེས་པའི་ཚོགས་པའི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་29ཉིན་ལྷོ་ཨེ་ཤི་ཡའི་རིག་གཞུང་སྣ་མང་གི་ཟླ་བ་སྲུང་བརྩི་ཞུས་འདུག་པ་དང་། དབྱིན་ཡུལ་རྒྱལ་ཡོངས་སུ་ལོ་ལྟར་སྲུང་བརྩི་ཞུ་བཞིན་པའི་དུས་སྟོན་འདི་བཞིན་གཙོ་བོར་རིག་གཞུང་སྣ་མང་ལྡན་པའི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་མི་རིགས་འདྲ་མིན་མཉམ་གནས་དང་འཆམ་མཐུན་གོང་མཐོར་ལ་དམིགས་པ་ཞིག་ཡིན་པ་དང་། འདི་ལོའི་དུས་སྟོན་ཐོག་ལ་ཇི་ལྟར་མགྲོན་འབོད་གནང་བ་ལྟར། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་ཕུན་ཚོགས་ནོར་བུ་ལགས། ད་ག་ནང་བཞིན་བོད་པའི་བུད་མེད་འཁྲབ་སྟོན་པ་བཞི་བཅས་ཐེངས་དང་པོ་མཉམ་ཞུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གསལ་སྟོན་གནང་འདུག། ད་ཐེངས་ཀྱི་དུས་སྟོན་འདིའི་ཐོག་ལ་གོ་སྒྲིག་ཚོགས་ཆུང་ནས་དབྱིན་ཡུལ་དུ་གནས་སྡོད་བོད་མི་རྣམས་ཀྱིས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ་གྱི་ལས་དོན་ལ་ཆེ་བསྟོད་མཚོན་ཆེད། དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་སུ་གཟེངས་རྟགས་ཤིག་འབུལ་ལམ་ཞུས་འདུག། ཡང་སུད་སི་བོད་རིགས་ཚོགས་པའི་ཁྱབ་ཁོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གོ་སྒྲིག་འོག་ཟླ་བ་འདིའི་ཚེས་19ནས་25བར་སུད་སི་ཨའིན་ཛེ་ཌེན་གྲོང་སྡེར་བོད་ཀྱི་སྐད་ཡིག་དང་རིག་གཞུང་གི་དབྱར་ཁའི་ཟབ་སྦྱོང་ཐེངས་བདུན་པ་དེ་ཚོགས་འདུག་ཅིང་། ཟབ་སྦྱོང་ཐོག་ལ་རང་ལོ་9ནས་14བར་གྱི་བོད་པའི་སློབ་ཕྲུག་24མཉམ་ཞུགས་གནང་འདུག། ཟབ་སྦྱོང་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཕེབས་ཞུགས་ཀྱིས་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བདག་བཟུང་དགོས་པའི་གལ་གནད་སྐོར་ལ་གསུང་བཤད་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་ལགས་ཀྱིས་ལྷག་དཀར་གྱི་གོ་དོན་དང་གལ་གནད་རང་བཞིན། སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་རྐང་རང་སྐལ་བཟང་རྣམ་རྒྱལ་ལགས་ཀྱིས་བོད་ཕྲུག་རྣམས་ནས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ལ་སློབ་གཉེར་དང་གཅེས་ཉར་མུ་མཐུད་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་འདུག། བདུན་ཕྲག་གཅིག་རིང་གི་ཟབ་སྦྱོང་འདིའི་ཐོག་ལ་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་ཆོས། ལོ་རྒྱུས། བོད་གཞས་དང་རོལ་དབྱངས། ལྷག་དཀར་དང་བསང་གསོལ། བོད་མིའི་སྒྲིག་འཛུགས་སྐོར་བཅས་ངོ་སྤྲོད་དང་སློབ་ཁྲིད་གནང་ཡོད་པ་མ་ཟད། ཉིན་ལྟར་ལུས་སྦྱོང་དང་སྒོམ། སྨོན་ལམ་གསུང་འདོན་སོགས་གནང་གི་ཡོད་པ་རེད་འདུག། གཞན་ཡང་ཟབ་སྦྱོང་སྐབས་སུ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་མིའི་སྒྲིག་འཛུགས་ཀྱི་བྱུང་རིམ་དང་འཕེལ་རིམ། བཙན་བྱོལ་བོད་མིའི་དམངས་གཙོ་བཅས་ཀྱི་སྐོར་ལ་འགྲེལ་བརྗོད་ཀྱང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་གྱི་མཇལ་ཡོང་།